ནང་གི་རྒྱལ་ཁབ་ལ་ཡ་དམག་འཐབ་ནས་འཐབ་ནས་འདུག་བྱས། ཁྲང་ཨན་གྱི་སྒང་བར་དུ་ཕེབས་བྱས། ཨ་ནི་སྐབས་དེ་དུས་ཁ་ནས་ཐང་གི་རྒྱལ་པོ་ཁོ་རང་རང་ཡི་ཅིག་འདུག་བྱས་ཉི་མ་ཁ་ཤས་ཅིག་ཕྱི་ལ་ཕེབས་པའི་ལོ་རྒྱུས་བཤད་ཡ་ཡོད་རེད། འོ་དེ་ཡིན་དུས་ཁ་ནས་ཨ་ནི་མཐའ་མཇུག་དེ་ཡ་ད་ཐང་གི་རྒྱལ་པོས་འདུག་བྱས་བྱས་ད་ང་ཚོ་དམག་རྒྱག་ཡ་དེ་ཕྱིར་བཤོལ་བྱས་བྱས་ཨ་ནི་མཉམ་དུ་འདུག་བྱས་བོད་རྒྱ་གཉིས་གྲོགས་གྲོགས་མོའི་རྣམ་པའི་ཐོག་ནས་གཉིས་མོས་ཀྱི་འདུག་བྱས་བྱས་མནའ་མཐུན་གྱི་རྡོ་རིང་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་མིང་ལ་ཡ་ཁ་ཅིག་གིས་དབོན་ཞང་རྡོ་རིང་ཟེར་གྱི་ཡོད་རེད། ཁ་ཅིག་གིས་ཚ་ཞང་རྡོ་རིང་ཟེར་གྱི་ཡོད་རེད། གང་བྱས་རྡོ་རིང་དེའི་མིང་ལ་ཡ་ཐང་བོད་མནའ་འབྲེལ་རྡོ་རིང་ཟེར་གྱི་ཡོད་རེད། འོ་དེ་ལོ་རྒྱུས་ཀྱི་དེབ་ཐེར་མང་པོའི་ནང་ལ་ཡ་ཐང་བོད་མནའ་འབྲེལ་རྡོ་རིང་ཟེར་མཁན་དེའི་སྐོར་ལ་ཡ་དེ་ཡོད་རེད། འདིའི་སྒང་ལ་ཡ་ཡིག་རིགས་ནས་ཆ་བཞག་པ་ཡིན་ན་ཡིག་རིགས་གཉིས་རེད། བོད་ཡིག་གི་ལོ་རྒྱུས་གཅིག་དང་རྒྱ་ཡིག་གི་ལོ་རྒྱུས་གཅིག་ཡོད་རེད། འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྐབས་དེ་དུས་ནས་ཨ་ནི་འདུག་བོད་ཀྱི་བོད་ས་གི་ས་མཚམས་དང་རྒྱ་ཡི་རྒྱ་ས་གི་ས་མཚམས་ཞེས་བྱས་དབྱེ་བ་ཕྱེ་བྱས། ས་དེ་ནས་དེ་བར་དུ་བོད་ཀྱི་ས་ཡིན། ས་དེ་ནས་འདི་བར་དུ་རྒྱ་ཡི་ས་ཡིན། ཨ་ནི་རྒྱ་གིས་བོད་ལ་ཡ་མ་འོངས་པ་ལ་ཡ་བཙན་འཛུལ་བྱེད་ཀྱི་མེད། བོད་པས་རྒྱ་ཡི་ས་ལ་ཡ་ཡོང་བྱས་དམག་རྒྱབ་བྱས་རྒྱལ་པོ་ཐང་ལ་མ་ཕབ་རོགས་གྱིས། འོ་ད་འདི་འདྲས་ཅིག་གི་ཆིངས་བཞག་པའི་རྡོ་རིང་ཞིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་སྐབས་དེ་དུས་མན་ཇུའི་རྒྱལ་པོ་འདི་ཚོ་བས་མར་བརྩིས་པ་རེད། ང་རང་ཚོ་བཙན་པོའི་སྐུ་དུས་ལ་ཡ་འོ་འདི་བྱས་རྗེས་ཆེན་པོ་བཞག་པ་ཅིག་རེད། འོ་འདི་ད་སྟབས་ཡག་གི་དེ་ཡ་འདུག་བྱས་བྱས་སྐབས་དེ་དུས་ག་ནས་ད་མི་ཚོས་སྣང་བ་མ་བྱུང་བ་ཟེར་ནའི་འདྲ་ག་འདྲ་བྱས་པ་ཡིན་ན་གང་བྱས་འདི་གསོན་པ་ལས་པ་རེད། འདི་ང་རང་ཚོས་དགའ་དགོས་ཡག་ཅིག་རེད། ད་ཆོས་ཉིད་ད་ཆེན་པོ་ཞེ་པོ་བྱུང་བར་དེ་ལས་ཡིན་ནི་ལས་ཡང་དེ་ང་རང་ཚོའི་ངོས་ནས་བཤད་ན་དེ་དགའ་དགོས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་དེ་འདྲའི་རུ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་པར་ཨང་གཉིས་པ་དེ་ལ་ཡ་བལྟས་ན་འདི་ལྷ་སའི་གཙུག་ལག་ཁང་གི་ཞོར་ལྷོ་ལ་ཡ་ཡོད་པའི་གསུང་ཆོས་ར་བའི་སྒང་ལ་རེད། ད་འདི་ག་རེ་ཟེར་ན་ཨ་ནི་གསུང་ཆོས་ར་བའི་སྒང་ལ་ཡ། མེ་དེ་འདྲས་ཅིག་ཧོབ་རྒྱག་ཧོབ་རྒྱག་ལ་ཤུགས་ཆེན་པོ་ཞེ་པོ་ཅིག་འབར་ཡག་ག་རེ་ཟེར་དུས་ག་ནས་ཨ་ནི་འདི་ལྷ་ལྡན་གཙུག་ལག་ཁང་གི་ནང་ལ་ཡ་གཏོར་བཤིག་ཡག་ཐག་ཆོད་ཅིག་བཏང་། འདི་བཏང་ཚར་དུས་ག་ནས་ཨ་ནི་དེའི་ནང་ལོགས་ད་དཔེ་ཆ་རིགས་མ་འདྲ་བ་ཞེ་མང་པོ་ཡོད་རེད། གཅིག་ནས་བཀའ་འགྱུར་ཡོད་རེད། བསྟན་འགྱུར་ཡོད་རེད། ལོ་ངོ་1300་ལྷག་ཙམ་གྱི་ལོ་རྒྱུས་ལྡན་པའི་ནོར་བུ་རིན་ཆེན་གྱི་མང་པོ་ཡོད་རེད། ད་ག་ནང་བཞིན་སྐུ་ཐང་རིགས་མང་པོ་ཞིག་ཡོད་རེད། འོ་འདི་ཚོ་འདུག་བྱས་བྱས་ཨ་ནི་གསུང་ཆོས་ར་བ་ལ་ཡ་ཕར་སྤུངས་བྱས་གང་ཡིན་ཟེར་ན་གཙུག་ལག་ཁང་གི་ཁྱམས་རའི་ནང་ལ་མ་འཆུག་པ་བྱས་བྱས་ཨ་ནི། འདུག་བྱས་གཙུག་ལག་ཁང་གི་ཐོག་ཁའི་རྩེ་ནས་མར་གཡུག་བྱས་ཞོར་ལྷོ་ངོས་ལ་གཡུག་བྱས་ཨ་ནི་གསུང་ཆོས་ར་བའི་སྒང་ལ་ཡ་ཨ་ནི་བས་དེ་ག་ལ་ཡ་བརྩིས་བྱས་ཨ་ནི་མེ་བརྒྱབ་ནས་འོ་འདུག་གཏོར་བཤིག་བཏང་བཞག་འཇོག་ཅིག་རེད། འོ་དེ་མངོན་བསྡད་ཀྱི་ཡོད་རེད། ད་དེ་ཚོ་ནང་མང་ཆེ་ཕྱག་དཔེ་དང་སྐུ་ཐང་དང་དེ་ཚོའི་གྲས་ཁ་རེད། ཨ་ནི་ད་ག་ནང་བཞིན་གྱི་པར་གསུམ་པ་དེ་འདུག་བྱས་དེའི་གཡས་གཡོན་ལ་ཡ་ད་སྐབས་དེ་དུས་ག་ནས་གསུང་ཆོས་ར་བའི་སྒང་ལ་མེ་བརྒྱབ་བྱས། པར་འདི་ཚོ་འདུག་སེ་མེ་སྲེག་བཏང་པ་རེད། ད་ག་ནང་བཞིན་ཇོ་བོ་དབུ་སྐྲའི་མདུན་ལ་དེ་འདྲའི་མེ་སྲེག་བཏང་པ་རེད། འོ་འདི་ཚོ་ཐོན་བསྡད་ཀྱི་ཡོད་རེད། ད་དེ་ག་འདྲ་ཡང་པར་གསུམ་ཅིག་ཕུལ་ཡོད། ཨ་ནི་ད་དེ་འདུག་སེ་བྱས་བྱས་པར་དང་པོ་དེ་ག་འདྲ་ཡང་ངས་འགྲེལ་བཤད་རོབ་ཙམ་ཅིག་ཕུལ་བ་ཡིན། ཇོ་བོ་དབུ་སྐྲའི་ལོ་རྒྱུས་དེ་བྱས། ཨ་ནི་པར་གཉིས་པ་དེ་ད་ཁོ་རང་ཚོ་ལས་འགན་ཆ་ཚང་ཚར་བྱས་ཨ་ནི་མར་ལོག་ཕྱིན་པ་དང་པར་རེད། ཨ་ནི་པར་གསུམ་པ་དེ་ཨ་ནི་ཉི་མ་དེའི་གཞུག་གུ་ད་ག་རང་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ལས་འགུལ་ཆེན་པོ་འདི་ལ་ཡ་ཨ་ནི་དགའ་མགུ་ཡི་རངས་བྱུང་བྱས་ཞེ་པོ་དགའ་པོ་བྱུང་བྱས་ཨ་ནི་བོད་ཀྱི་དམར་སྲུང་དམག་གིས་ད་ཡིན་ན་བས་དེ་ག་ལ་ཡ་བྱེད་རྒྱུ་མེད་ན་མ་གཏོགས་ཡོད་ཚད་བྱས་སོང་། ཨ་ནི་ལས་འགུལ་ཆེན་པོ་ཞེ་པོ་ཅིག་སྤེལ་སོང་། ཨ་ནི་ལས་འགུལ་འདི་འདུག་བྱས་བྱས་ད་ལམ་ལྷོང་ཡག་པོ་ཞེ་པོ་ཞིག་བྱུང་སོང་། འོ་དེ་སོང་ཙང་དམར་སྲུང་དམག་ཚོའི་བྱ་སྤྱོད་ལ་ཡ་ཨ་ནི་100%་བསྟོད་བསྔགས་ཡོད། གཟེངས་བསྟོད་ཡོད། ཨ་ནི་གང་མིན་ཚད་ཡག་པོ་རེད་བྱས་བྱས་འོ་འདུག་སེ་ཁྱབ་བསྒྲགས་བྱས་བཞག་པའི་སྐབས་དེ་དུས་ཀྱི་ ཡ་1966ལོའི་ཟླ་བ་8པའི་ཚེས་པ་27གྱི་ཉིན་ཀ་གི་ཚགས་པར་གྱི་འགོ་བརྗོད་ལ་ཡ་འཁོད་བཞག་རྒྱུ་དེ་འདྲ་ཅིག་རེད་ཤག་འོ་དེ་རྣམ་པ་རེད། ཨ་ནི་འདི་དང་ད་གང་གང་ཡི་གེ་ཡང་བཏང་བཞག་པའི་པར་ཆུང་ཆུང་གསུམ་ཅིག་སྦང་བྱས་བཞག་བཞག་འདུག་ཨ། འོ་འདི་ག་འདྲ་ཡིན་མིན་ངས་ཅིག་རོབ་ཙམ་ཅིག་འདི་བྱས་ན་བསམས་སོང་། ད་འདི་ཚེ་རིང་འོད་ཟེར་ལགས་ཁོ་རང་རང་གིས་གསུངས་པ་རེད་ནང་བཞིན་བྱས་བྱས་ངས་ཕྱག་དེབ་ནང་ནས་ལྗགས་ཀློག་ཅིག་ཕུལ་གྱི་ཡིན། འདིར་ཡང་དཔེ་ཆ་དང་དར་ལྕོག་སོགས་མེར་སྲེག་གཏོང་མཁན་མི་དེ་ཚོའི་གྲས་སུ་དམར་སྲུང་དམག་སློབ་ཕྲུག་ཡོད་པའི་ཐོག་གྲོང་མིའི་གྲས་ཀྱི་དམར་སྲུང་དམག་ཀྱང་ཡོད། ཤིན་ཏུ་མེ་ལྕེ་འབར་བཞིན་པའི་མེ་ཕུང་ཆེན་པོ་དེའི་ནང་ཤིང་ཡལ་ག་རིགས་འདྲ་མིན་གཡུགས་ནས་མེ་འབར་བསྡད་པ་ནི་ཐང་གི་རྒྱ་ལྕང་དེ་སྐེ་བཅད་ནས་འབར་བཞིན་པ་དང་། འགའ་ཤས་ནི་ཁྱིམ་ཚང་སོ་སོའི་ཁང་པའི་ནང་ཐོག་ཁར་ཡོད་པའི་དར་ལྕོག་དང་དར་ཤིང་ལ་སོགས་པ་རེད། ད་འདི་འོ་འདུག་བྱས་མི་མང་སོ་སོ་སོའི་ད་གཙུག་ལག་ཁང་ནས་གཡུགས་པས་མ་ཚད་ཨ་ནི་སྒེར་གྱི་ཁང་པའི་ཐོག་ཁའི་སྒང་ལ་ཡ་ཡོད་པའི་དར་ལྕོག་ལ་སོགས་པ་འདི་ཚོའི་མར་བཏོན་བྱས་དེ་འདྲ་གཡུག་ཡག་གི་འཇིགས་སྐུལ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བོད་ཁང་ཐོག་བརྩེགས་ཅན་འདི་གའི་གསུམ་ག་གི་རེད། ག་པར་རེད། ད་ས་ཆ་དེ་ག་པར་ག་པར་རེད། ད་དེང་སང་ཕལ་ཆེར་འདི་ཚོའི་སོར་འདི་ཚོའི་ཕལ་ཆེར་གསལ་པོ་མངོན་ཡག་ཡོད་ཀྱི་མ་རེད། ཁོ་ལྷ་སའི་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་སྒང་འགྱུར་བ་ཆེན་པོ་ཞེ་པོ་ཞིག་བཏང་སོང་ང་། འོ་དེ་བྱེད་དུས་ག་ནས་ངས་ད་རེས་དེ་ཡ་ཁང་པ་བོད་ཁང་བཟོ་དབྱིབས་ཡག་པོ་ཡོད་བསྡད་པ་གསུམ་པོ་དེ་ང་རང་ཚོས་ཏོག་ཙམ་ཤེས་རྟོགས་རེ་བྱུང་རོགས་བྱས་ན་བསམས་སོང་། འོ་དེ་སོང་ཙང་ངས་འདི་འགྲེལ་བཤད་རོབ་ཙམ་བརྒྱབ་པ་ཡིན་ན། བོད་ཁང་ཨང་དང་པོ་དེ་ག་རེ་རེད་ཟེར་ན་ག་རུ་ཤག་རེད། གཉིས་པ་དེ་ག་རེ་རེད་ཟེར་ན་ཀ་ཐོག་ཤག་རེད། དེ་ཀོན་ཁྲག་ལ་རེད། ད་དེ་གའི་སྒང་ཁོ་ལ་སོན་ཆེན་ར་བའི་གཡས་གཡོན་ལ་རེད། གསུམ་པ་དེ་ག་རེ་རེད་ཟེར་ན་ཆུ་གསུམ་ཤག་རེད། ད་དེ་གའི་སྒང་ཁོ་ལ་བོད་ཀྱི་ཅིག་ག་སོག་རེད། ལོ་རྒྱུས་རྒྱུན་རིང་པོ་ཡོད་བསྡད་པའི་ཁང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཁང་པ་འདི་ཚོ་གསར་བཞེངས་བྱེད་ཡག་གི་རྒྱུ་མཚན་རེད་དེ་ག་རེ་རེད་ཟེར་ན། ལྷ་ལྡན་གཙུག་ལག་ཁང་བཞེངས་གྲུབ་པའི་གཞུག་གུ་ཨ་ནི་ང་རང་ཚོ་དེའི་གཡས་གཡོན་ལ་ཡ་ཨ་ནི་བོད་ལུགས་ཀྱི་འདི་རྣམ་པ་ཡོད་པའི་ཁང་པ་རིགས་མི་འདྲ་བ་ཁ་ཤས་ཤིག་བརྒྱབ་བྱས་འོ་འདུག་སེ་འདི་བྱས་བཞག་རྒྱུ་རེད། ད་དེའི་ནང་ལོགས་ལ་ཡ་དེ་སྔོན་གྱི་ཨ་ནི་བཀའ་ཤག་གཞུང་གི་ཨ་ནི་དབང་པའི་བོད་ཁང་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ཅིག་ད་ཐག་རིང་ནས་ཡོང་པའི་ཚོང་པ་དང་ཡང་ན་མིན་ན་ལྷ་ས་ལ་ཡོད་པའི་གྲོང་མི་ལྷན་རྒྱས་ཚོ་ལ་ཡ་འདུག་སེ་ཁང་གླ་ལ་ཡ་བཏང་པའི་འདུག་སེ་ང་རང་ཚོ་རང་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཁང་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་ཁང་པ་འདི་ཚོ་ཡ་ད་ཉ་ལ་འདུག་སེ་བྱས་བྱས་གཏོར་བཤིག་བཏང་ཡག་གི་འདུག་སེ་བྱས་དམིགས་རྟེན་འདི་འདྲས་ཤིག་ཆགས་བསྡད་ཡོད་རེད། ད་འདི་རྣམ་པ་འདི་ཚོ་ག་རེ་མངོན་གྱི་ཡོད་རེད་ཟེར་ན། གཞུང་གསར་པ་ཡོང་ནས་ཅིག་འདུག་སེ་སྔར་ཆད་ང་རང་ཚོ་ལ་ཡ་ཡོད་བསྡད་པའི་ཡུལ་གོམས་གཤིས་ལུགས་དེ་གས་མེད་པ་བཟོས་པས་མ་ཚད་ཨ་ནི་ཁང་པ་ཡན་ཆད་ནས་མེད་པ་བཟོ་ཡག་གི་ད་དམིགས་ཡུལ་འདི་འདྲས་བཅངས་ཡོད། འོ་ད་འདི་མཐོང་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ད་རིག་གནས་གསར་བརྗེ་ཆེན་པོ་འདི་ད་འཛམ་བུ་གླིང་གི་ནང་ལོགས་ནས་བཤད་པ་ཡིན་ན། རྒྱ་ནག་གིས་སྤེལ་བའི་ཆབ་སྲིད་ཀྱི་ལས་འགུལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། གཅིག་ནས། གཉིས་ནས་དུས་ཚོད་རིང་ཤོས་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་འདི་1966ལོ་ནས་བྱས་77གི་ལོ་ལ་ཡང་མའོ་ཙེ་ཏུང་མ་ཤི་བར་དུ་རིག་གནས་གསར་བརྗེའི་ལས་འགུལ་དེ་རྒྱུན་མཐུད་ནས་སྤེལ་བ་སོང་ཙང་འདི་ལོ་ལེན་ན་10དང་གཅིག་སྤེལ་དུས་ག་ནས་འདི་ཆབ་སྲིད་ཀྱི་ལས་འགུལ་གྱི་ནང་ལོགས་ཀྱི་ད་དུས་ཚོད་རིང་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འོ་དེ་འདྲས་ཅིག་ཡིན་དུས་ག་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་རྒྱུན་རིང་པོ་དང་ཛ་དྲག་པོ་དེ་འདྲས་ཅིག་སྤེལ་བསྡད་དུས་ག་ནས་ཨ་ནི་བོད་ལ་ཡ་ཕོག་པའི་དོན་སྙིང་འདི་རྒྱ་ནག་རྒྱལ་ཡོངས་ཡོངས་རྫོགས་ཀྱི་དཔལ་འབྱོར་གྱི་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་བརྒྱ་ཆ་མཐོ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་ཀྱི་དངོས་རྫས་གཏོར་བཤིག་བཏང་པའི་ནང་ནས་ཆ་བཞག་པ་ཡིན་ན་རྒྱ་ནག་ལ་ཡ་བྱུང་མ་མྱོང་པའི་ལོ་རྒྱུས་རྩ་མེད་བཟོས་པའི་ལས་འགུལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་སོང་ཙང་ང་རང་ཚོ་ག་རེ་བྱས་ན་ལས་བོད་ཀྱི་རིག་གནས་གསར་བརྗེ་ཆེན་པོ་འདི་དང་ལྷག་པར་དུ་ལྷ་ལྡན་གཙུག་ལག་ཁང་ལ་ཡ་གཏོར་བཤིག་བཏང་པ་འདི་ཚོ་ཞེ་པོ་ཅིག་ང་རང་ཚོ་ལ་ཡ་མི་རིགས་འདི་ལ་ཡ་ཕོག་པའི་གྱོང་གུན་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདི་འདྲ་རེད། ཨ་ནི་པར་གསུམ་པ་དེ་ལ་ཡ་ཨ་ནི་ང་རང་ཚོས་འདུག་བལྟས་བསྡད་པ་ཡིན་ན་སློབ་གྲྭ་སྤུ་གུ་ཆུང་ཆུང་དེ་འདྲའི་ལོ་བདུན་བརྒྱད་ཅིག་གིས་ཨ་ནི་འཁོར་ལོ་དཔག་ཚད་ཅིག་དེ་ཡར་ཚུར་གཡུག་བྱས་གཡུག་ཡོང་གི་འདུག་ཨ། འོ་འདི་ག་རེ་ཟེར་ན། འདི་ལྷ་ལྡན་གཙུག་ལག་ཁང་གི་ཐོག་བརྩེགས་གཉིས་པའི་སྒང་ལ་ཡ་སྐབས་དེ་དུས་ཀ་ནས་མཚམས་ཁུང་ནང་ལ་ཡ་བཞུགས་པའི་བཙུན་དགོན་གྱི་བཙུན་མ་གསུམ་གྱིས་ལོ་ལྟར་རེ་བཞིན་མ་ཎི་ཆེན་པོ་འདི་ལ་ཡ་ལག་འཁོར་འདི་ལ་ཡ་ང་རང་ཚོའི་ཁ་རྒྱུན་ལ་ཡ་བཤད་ཡ་འདི་ནམ་རྒྱུན་ལག་པར་འཁྱེར་ཡ་འདི་ལ་ཡ་མ་ཎི་ལག་འཁོར་ཟེར་གྱི་ཡོད་རེད་པ། འོ་འདི་ཆེན་པོ་ཞེ་པོ་ཅིག་མ་ཎི་རླུང་འཁོར་རེད་འདི། གང་ཡིན་ཟེར་ན་ང་རང་ཚོ་མི་རང་གིས་རྒྱག་རྒྱབ་བྱས། ད་འདིའི་ནང་ལོགས་ཀྱི་གཟུངས་འདི་བདག་ཅག་གི་སྟོན་པ་ཤཱཀྱ་མུ་ནེ་དགུང་གྲངས་12་ལ་ཡང་བཞུགས་པའི་སྐུ་འདིའི་འཁྲིས་ད་ག་ཡོད་དེ་དུས་འདི་གང་དེ་ཡོད་དེ་དུས་ག་ནས་འདི་ལ་ཡང་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྐབས་ལ་ཡང་རབ་གནས་གནང་མྱོང་པའི་ཕྱག་དཔེ་དེ་འདི་ནང་ལ་ཡང་ཡོད་ཟེར་གྱི་ཡོད་རེད། དེ་ཡིན་དུས་ག་ནས་བཙུན་དགོན་ཚོས་འདི་ལ་ཡང་རྦད་དེ་ལོ་ལྟར་ཁྲལ་ནང་བཞིན་བྱས་བྱས་འདི་བྱེད་དུས་འདིའི་ནང་ལོགས་ལ་ཡང་ཨ་ནི་རྒྱ་ཡི་དེ་བཀའ་འགྱུར་བསྟན་འགྱུར་བའི་ཡོད་རེད། ད་ནང་བཞིན་ང་རང་ཚོ་བོད་ལུགས་ཀྱི་ཐོག་ནས་བསྒྱུར་བཞག་པའི་བཀའ་འགྱུར་བསྟན་འགྱུར་ཡོད་རེད། དཔེ་ཆ་རྩ་ཆེན་པོ་ཞེ་པོ་དེ་འདྲས་འདུག་བྱས་བྱས་བཟོས་བཞག་འཇོག་གི་དེ་རེད། ད་ཡིན་ནའི་ལས་དེ་སྐབས་དེ་དུས་མ་ཎི་དེའི་སྒང་ལ་ཡ་བྱོན་ཉེན་བྱུང་བྱས་གཙུག་ལག་ཁང་གི་ཐོག་སོ་གཉིས་པ་ནས་མར་གཡུག་ཨ་ནི་འོ་འདུག་སེ་ག་རུ་ཤ་གི་དགོང་དག་དེ་ཡར་སླེབས་ཚར་དུས་ག་ནས་ཨ་ནི་མེ་སྲེག་བཏང་བྱས་ཨ་ནི། ད་མཆོད་རྫས་འདི་ཚོའི་ད་ལས་དབང་དེ་ད་ཐབས་སྐྱོ་པོ་འདི་འདྲའི་རུ་ཞིག་ཆགས་བསྡད་ཀྱི་འདུག་ཨ། འོ་འདི་འདུག་སེ་བྱས་བྱས་ངས་པར་གསུམ་པོ་དེ་ལ་ཡ་འགྲེལ་བཤད་མདོར་བསྡུས་ཤིག་འོ་འདུག་སེ་ཕུལ་ན་བསམ་བསམ་རུ་ཞིག་བྱུང་སོང་། ཨ་ནི་པར་གཉིས་པ་འདི་ད་ཁོ་རང་ཚོ་འདུག་སེ་བྱས་བྱས་འདིའི་ཉི་མ་དེ་ལ་ཡ་ལྷ་ལྡན་གཙུག་ལག་ཁང་ཆ་ཚང་གཏོར་ཚར་བྱས་ཨ་ནི་ག་ལེ་རུ་གང་ཡོད་ཀྱི་རེད་བ། འོ་འདི་བྱེད་དུས་ག་ནས་ད་འདི་འདུག་སེ་བྱས་བྱས། མང་ཆེ་དེ་འདུག་སེ་པར་དེ་བཟོ་ལྟ་བལྟས་པ་ཡིན་ན་མ་བྱེ་བྲག་ངོར་མར་ལོག་འགྲོ་མཁན་དེ་གྲས་ཁ་རེད། འོ་འདི་ཡིན་དུས་བྱེ་བྲག་ནང་ལ་ཡ་ལོག་འགྲོ་མཁན་དེ་ཡིན་ཚར་དུས་ག་ནས་འདི་སུ་ཆགས་ཀྱི་ཡོད་རེད་ཟེར་ན། བྱེ་བྲག་ནང་ལ་ཡ་ཡོད་པའི་བོད་ལྗོངས་སློབ་འབྲིང་ཨང་དང་པོའི་འཛིན་རིམ་ལྔ་པ་དང་འཛིན་རིམ་དྲུག་པའི་རྒྱ་རིགས་སློབ་འབྲིང་དང་བོད་རིགས་ཀྱི་འདུག་སེ་བྱས་སློབ་ཕྲུག་ཚོ་རེད། ཨ་ནི་ཁོང་ཚོའི་རྒྱབ་ལོགས་ལ་ཡ་ཨ་ནི་འདུག་སེ་བྱས་བྱས་ལྷ་ས་དགེ་འོས་སློབ་གྲྭའི་སློབ་གྲྭ་འདི་ཚོ་ཡོད་རེད། འོ་འདུག་སེ་བྱས་བྱས་ལོག་ཕྱིན་པའི་རྣམ་པ་རེད་འདི་རེད། འོ་འདི་ཡིན་དུས་ག་ནས་ད། འོ་ན་སློབ་གྲྭ་འདི་ཚོ་ཨ་ནི་འོ་འདུག་སེ་ག་འདྲས་བྱས་བྱས་འདི་འདྲས་ཆགས་པ་ཡིན་ན་བྱས་བྱས་ཨ་ནི་སྐད་ཆ་དྲི་ཡག་གི་རེད་བ། འོ་འདི་འདུག་སེ་བྱས་བྱས། ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ཀྱི་ནང་ལོགས་ལ་ཡ། ལྷ་སའི་དམར་སྲུང་དམག་གིས་ལས་འགུལ་ཐེངས་དང་པོ་སྤེལ་བའི་མཇུག་འབྲས་ཟེར་ཡ་ཅིག་འདུག་དམིགས་བསལ་གྱི་འདི་སྒང་ཡ་མི་སྣ་སུ་སུ་ཞུགས་ཡོད་མེད། བྱེད་གཏེར་འདི་ཚོའི་གྲས་ཀ་སུ་ཡིན་མེད་ངས་ཁ་སང་ཞུས་པ་ཡིན། ལས་འགུལ་འདི་ཚོའི་ནང་ལ་ཡ་པར་དང་པོ་འདི་ནང་ལ་ཡ། ཁ་སང་བདུན་ཕྲག་གཉིས་གོང་གི་པར་དང་པོ་དེའི་ནང་མི་མང་པོ་འཛོམས་པའི་པར་དང་པོ་དེའི་ནང་ལོགས་ལ་ཡོད་པའི་མི་ཁ་ཤས་ཅིག་ཡོད་རེད། འདི་ཚོའི་མིང་ལ་དོ་སྣང་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད། འོ་དེ་ཡིན་དུས་ག་ནས་ད་གའི་གཞུག་གུའི་ལེ་ཚན་དེའི་ནང་ལོགས་ལ་ཡ་མི་ཐའོ་ཁྲང་སུང་ཟེར་མཁན་ཅིག་ཡོད་རེད། རིག་གནས་གསར་བརྗེ་ཆེན་པོའི་སྒང་འཁྲུག་པོ་ཞེ་པོ་ཅིག་འོ་ཁོའི་ལོ་རྒྱུས་དེ་འདུག་སེ་བྱས་བྱས་འགྲེལ་བཤད་བརྒྱབ་ཡོང་པའི་སྐབས་ལ་ཡ་ཨ་ནི་ལྷ་སའི་དམར་སྲུང་དམག་གི་ལས་འགུལ་ཐེངས་དང་པོ་སྤེལ་བའི་མཇུག་འབྲས་ཟེར་ལེ་ཚན་ཅིག་ཡོད་རེད། ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ནང་ལ། འོ་དེའི་ནང་ཐོན་ཡོང་གི་རེད་པས་ནི། ཨ་ནི་འོ་དེ་དུས་ལྷོད་ལྷོད་བྱས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་གཞི་ནས་ལྷ་ལྡན་གཙུག་ལག་ཁང་ལ་ཡ་བྱོན་ཉེས་དེ་ཉི་མ་འདི་ལ་ཡོང་དགོས་ཡག་རྒྱུ་མཚན་ག་རེ། བྱོན་ཉེས་འདི་བྱས་པའི་སྐབས་ལ་ཡ་མི་སུ་དང་སུས་བཀོད་སྒྲིག་བྱས་ཡོད་རེད། བྱོན་ཉེས་འདི་བྱུང་པའི་དཔལ་འབྱོར་གྱི་གྱོང་གུན་ག་ཚོད་ཕྱིན་ཡོད་རེད། ལོ་རྒྱུས་ཀྱི་གྱོང་གུན་ག་ཚོད་ཕྱིན་ཡོད་རེད། འོ་འདིའི་ཐོག་ལ་ཡ་ཨ་ནི་གསལ་པོ་ཅིག་དེ་ནས་མར་བྲིས་གནང་ཡོད་རེད། འོ་འདི་ངས་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་ལྷོད་ལྷོད་བྱས་མི་སྣ་ངོ་སྤྲོད་བྱས་པ་དང་མཉམ་དུ་འདུག་སེ་བྱས་བྱས་ངོ་སྤྲོད་བྱས་ན་བསམ་བསམ་རེ་བྱུང་སོང་། འོ་འདི་བྱེད་དུས་ད་རེས་འདུག་སེ་བྱས་ལྷ་ལྡན་གཙུག་ལག་ཁང་གི་ཁྱམས་རའི་ནང་ལོགས་དང་། གང་ལ་ཡ་ག་འདྲས་གཏོར་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་གསུང་ཆོས་ར་བའི་ཐང་སྟེང་ལ་ཡ་མཆོད་རྫས་རྣམ་པ་ག་ ཁག་ག་འདྲས་གཏོར་ཡོད་མེད་འོ་འདི་གས་འདུག་ཅེས་འགྲེལ་བཤད་རགས་པ་རགས་པ་ཅིག་ཕུལ་བ་ཡིན། ཨ་ནི་ང་རའི་རེ་བ་ལ་ཡང་ལྷན་རྒྱས་ཚོ་ལ་ཡང་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་འོ་འདི་བྱས། ཨ་ནི་ང་རང་ཚོ་སྔར་རྒྱུན་གཞི་བཞག་རང་བྱས། ཨ་ནི་ངས་ད་རེས་བཤད་པའི་སྐད་ཆ་འདིའི་ནང་ལོགས་ལ་ཡ་ལྷན་རྒྱས་ཚོ་ལ་ཡ་དོགས་འདྲི་རིལ་བུ་ག་རེ་ཡོད་ན་ང་ཚོ་སྟོན་རོགས་གནང་། ད་ག་ནང་བཞིན་ཡང་གསལ་བཤད་འདི་ལས་ཞིབ་ཚགས་ཙམ་ཅིག་དགོས་ཡག་གི་ཡ་ཨ་ནི་དམིགས་བསལ་གྱི་པར་འདི་ཚོའི་ནང་ལ་ཡ་གཟིགས་བྱས་འོང་འདུག་སེ་དགོས་ཀྱི་འདུག་ན་ང་ལ་ཡ་འདུག་སེ་བྱས་བྱས་དྲི་བ་རྒྱབ་འཇུག་གནང་རོགས་གནང་། ངས་ད་རེས་འདུག་སེ་ཁ་ཐུག་ཕར་ལྗགས་ལན་ཕུལ་ཐུབ་ན་ཁ་ཐུག་ཕར་ཕུལ་ཡ་བྱས། ཨ་ནི་ཁ་ཐུག་ཕུལ་ཐུབ་མ་སོང་ན་ཨ་ནི་ད་ག་ཞུ་གི་གཟའ་ཕུར་བུའི་ཉིན་ཀ་ཕྱག་དེབ་ལྗགས་ཀློག་ཞུས་པའི་སྔར་གོང་དེ་ཡ་མ་ཞུས་གོང་ལ་ཡ་ཨ་ནི་ལྗགས་ལན་གང་དྲག་དྲག་ཅིག་ཕུལ་ཐུབ་པའི་འབད་བརྩོན་བྱེད་ཡ་ཡིན་འདུག་ཨ་ནི་ང་རའི་རེ་བ་ལ་ལྷན་རྒྱས་ཚོས་ཐུགས་མཉེས་པོ་དང་དོ་སྣང་ཡོང་པའི་རེ་བ་ཡོད། ཨ་ནི་ད་རེས་འདི་འདྲ་རེ་ཅིག་ལ་བཞག་ན་བསམ་སོང་། དགོངས་དག་ཐུབ་བསྟན་གང་ཡིན་ཟེར་ན་ང་ལས་ཏིས་དྲི་བ་ཚང་མ་རོབ་ཆགས་སོང་ཞིང་ཁ་སང་དང་པོར་འདི་བྱས་ན་ངས་འདི་གཙུག་ལག་ཁང་འདི་ག་འདྲའི་ཆོས་ཉིད་བྱུང་ཡོད་མེད་འདི་ཅིག་ཏིས་ཞིབ་ཚགས་ཙར་ཅིག་དང་གྲ་རྒྱས་ཏུ་ཅིག་ཞུ་ཡག་གི་འདོད་པ་བྱུང་། དེ་ལས་དེ་རིང་ཏིག་ཙམ་དུས་ཚོད་དཀོན་པོ་རོབ་ཆགས་སོང་། གང་ཡིན་ཟེར་ན་ཁ་སང་འཁྲུངས་སྐར་དུས་ཆེན་དང་ཨ་ནི་དེའི་སྒང་གི་ལས་ཀ་དེ་ཙམ་ཅིག་ལྷག་མ་ལྷག་སོང་། འོ་འདི་རོབ་ཙམ་བྱེད་ག་འགྲོ་གི་ཡོད། འོ་དེ་སོང་ཙང་ད་རེས་དེ་དེ་ཙམ་ལ་བཞག་ཨ་ནི་ད་ག་ཞུ་གི་བདུན་ཕྲག་དེ་མཇལ་ཆོག་པ་བྱེད་ཞུ་ཡ་ཡིན་འདུག་ཨ་ནི་སྐུ་ཁམས་བཟང་། ཐུགས་སེམས་བཟང་།